དེ་རིང་ཕྱི་ལོ་2026 ཟླ་བ་3པའི་ཚེས་30ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་མཐའ་མ་དེའི་ཐོག་ལ་ཡ། ད་ལྟ་ཕྱི་ལོ་2026-27ལོའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་ད་ལྟ་ཧིན་སྒོར་ས་ཡ་3408ལྷག་ཙམ་གཏན་འབེབས་ཐོག་ནས་ཨ་ནི་གྲོས་ཚོགས་ཚོགས་དུས་11མཇུག་སྒྲིལ་གནང་སོང་། རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་ཡོང་འགྲོ་འཆར་སྒོར་ས་ཡ་1288 ཉིས་འབུམ་བརྒྱད་ཁྲི་སྟོང་མེད་129། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་སྒོར་ས་ཡ་2120 ལྔ་འབུམ་ལྔ་ཁྲི་དྲུག་སྟོང་175། བསྡོམས་སྒོར་ས་ཡ་3408 བརྒྱད་འབུམ་སུམ་ཁྲི་དྲུག་སྟོང་304། ཁྲིམས་ཡིག་འདི་བརྩིས་པ་ལ་དགག་བྱ་མེད་པ་སོང་ཙང་བརྩིས་པ་ཡིན། འདི་ཕྱི་མའི་གི་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་གཏན་འབེབས་ཞུས་པ་ཡིན། ད་ད་ལྟ་གྲོས་ཚོགས་ད་སྐབས་17པའི་གྲོས་ཚོགས་མཐའ་མ་དེ་ཆགས་རེད་པ་ལ། ངའི་བསམ་ཚུལ་ལ་གང་ཅིའི་ཐོག་ནས་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་གལ་ཆེ་ཤོས་དེ་ད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ང་ཚོ་ནམ་རྒྱུན་ནས་གྲོས་ཆོད་གྲོས་འཆར་འབྱོར་ར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་དང་ཆབས་ཅིག་ད་ལོ་དམིགས་བསལ་གྱི་གལ་ཆེན་པོ་དེ། མི་རིགས་མཐུན་སྒྲིལ་གྱི་ད་རྒྱ་མི་གི་ཁྲིམས་ཅིག་བཞག་ཡོད་རེད་པ། འདིའི་སྒང་ལ་ང་རང་ཚོ་གི་ད་མོས་མཐུན་མེད་པའི་གི་རྣམ་པ་ཤུགས་ཆེན་པོ་སྟོན་ཐུབ་པ་དང་འདི་ལ་འདི་ཙམ་མིན་པ་ངོ་རྒོལ་གྱི་རྣམ་པ་སྟོན་ཐུབ་པ་འདི་དཔེ་གལ་ཆེན་པོ་བྱུང་སོང་བསམ་གྱི་འདུག་རེད་པ། ཨ་ནི་འདི་ནང་བཞིན་ད་ཁྲིམས་བཟོའི་གི་ལས་དོན་ཐོག་ནས་ད་གལ་ཆེ་ཤོས་གཅིག་ལ་བོད་ཀྱི་རྒྱལ་དར་ད་ག་ནང་བཞིན་རྒྱལ་གླུ་སྒང་ལ་ང་ཚོ་གི་ད་འགྲོ་སྟངས་འགྲོ་ལུགས་ཅིག་ཁྲིམས་ཅིག་བཟོས་ཡོད་རེད་པ། སྒྲིག་གཞི་ཅིག་འདི་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཡང་ཁྲིམས་བཟོ་གི་ལས་དོན་གཞན་པ་གཅིག་ལ་སོ་སོ་ཡིན་ནའི་འདི་གི་ཚོགས་ཆུང་ནང་ཡོད་རེད་པ། འཕོ་འགྱུར་མཛད་གཙོ་རྣམ་པ་འཕོ་འགྱུར་བཏང་ཡ་འདི་རྒྱབ་སྐྱོར་ཡག་པོ་རག་སོང་། ཡིན་ནའི་གསུམ་གྱིས་ཟ་སོང་ཨ། 27དགོས་ཡོད་དུས་23འདྲ་བོ་ཅིག་རག་ནི་གསུམ་བཞི་ཅིག་གིས་ཟ་ནི་འདི་ཏོག་ཙམ་ཅིག་ད་བློ་ཕམ་རེད། གཙོ་བོ་སྔོན་རྩིས་རེད་པ། ད་ལྟའི་གྲོས་ཚོགས་དེ་ཡིན་ནའི་ད་གྲོས་ཚོགས་མཐའ་མ་ཆགས་བསྡད་ཡོད་རེད། ད་ང་ཚོ་ལོ་རྒྱུས་ལྡན་པའི་གི་སྒྲིག་གཞི་གཏན་འབེབས་གཅིག་དེ་ད་ལྟ་རྒྱལ་དར་དང་རྒྱལ་གླུ། ཨ་ནི་ང་ཚོ་རྒྱལ་དར་བེད་སྤྱོད་བྱེད་སྟངས་འདི་ཚོ་ང་ཚོ་ལོ་རྒྱུས་ལྡན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ལྟ་ང་ཚོ་ད་ང་སེམས་པ་སྐྱོ་ཡ་གཅིག་དེ་ང་ཚོ་ད་ང་རང་ཚོ་སྟངས་འཛིན་བྱེད་ཡ་གི་སྒྲིག་གཞི་ཞིག་འདུག་པ། འོ་འདི་ད་ལྟ་འགྲོ་ཡོད་མ་རེད་པ། འདི་གཅིག་རེད། ད་རིང་ང་རང་ཚོའི་གི་ད་གྲོས་ཚོགས་ཀྱི་མཇུག་བསྡོམས་གནང་སྟངས་དེ་ཨ་ནི་རྩིས་ལོ་གསར་པའི་གི་སྔོན་རྩིས་དེ་བཀའ་འཁྲོལ་ཙམ་མ་ཟད་དེ་མཉམ་པོ་ད་ལོ་རྒྱུས་རང་བཞིན་གྱི་ང་རང་ཚོ་བོད་རྒྱལ་དར་དང་རྒྱལ་གླུ་རྒྱལ་རྟགས་དེ་ཚོ་གཏན་འབེབས་བྱུང་བ་རེད། འདི་ཡང་གནད་འགག་ཞེ་པོ་ཅིག་དཔལ་ལྡན་སྐུ་ངོ་ཚོགས་གཙོ་ངོས་ནས་གསུངས་སོང་། འཐབ་རྩོད་རང་བཞིན་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་རྒྱ་ནག་གཞུང་གིས་ང་རང་ཚོ་གྲངས་ཉུང་མི་རིགས་རེད་ཟེར་བྱས་དེའི་རྣམ་པ་ཐོག་ནས་སྡུག་སེ་བཏང་པའི་སྐབས་སུ་ང་རང་ཚོའི་གི་ལོ་རྒྱུས་ལོགས་ཀ་ཅིག་དང་ང་ཚོའི་ངོ་བོ་ལོགས་ཀ་ཅིག་འགྲེམས་སྤེལ་གྲོས་ཚོགས་ངོས་ནས་ཞུ་ཐུབ་པ་འདི་དངོས་གནས་གནད་འགག་ཞེ་པོ་ཅིག་བརྩི་གི་ཡོད། སྤྱི་བཏང་ནས་སྤྱི་ཡོངས་ནས་ང་རང་ཚོ་སྐབས་17འདྲ་བོ་ཡིན་པ་ན་ངའི་བསམ་པ་ལ་ཚགས་ཚུད་པོ་ཡག་པོ་བྱུང་བསམ་གྱི་འདུག་གྲོས་ཚོགས་ལབ་པ་ཡིན་ན་དེ་འདྲའི་འདྲ་ཞིག་དགོས་རེད། ང་རང་ཚོ་ནང་ལོགས་ཚང་མ་མཉམ་པོ་ཅིག་ལམ་ཁ་གཅིག་ལ་འགྲོ་ཐུབ་ཡ་ཅིག་ཡོད་མ་རེད། འདི་རྣམ་པ་རང་ཐོག་ནས་ང་རང་ཚོ་འགྲོ་ཐུབ་པ་ཅིག་དང་། ངའི་བསམ་པ་ནས་དམངས་གཙོའི་གི་ལམ་སྲོལ་གྱི་གཞི་བཟུང་ང་ཚོ་འགྲོ་སོང་བསམ་པའི་ང་འདོད་པ་ཆེན་པོ་བྱུང་། ད་གཙོ་ཆེ་ཤོས་དེ་འབྱུང་འགྱུར་གྱི་ད་ཅིག་འཛིན་སྐྱོང་གི་འགྲོ་སོང་དེ་རེད་པ། བྱས་ཙང་དེ་གཏན་འབེབས་ཐུབ་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་ཙང་དེ་མ་སྔོན་རྩིས་དེ་གཏན་འབེབས་ཐུབ་ཡ་རེད་པ། དེ་གལ་ཆེན་པོ་རེད། ཨ་ནི་དེ་ནི་ད་དེ་འདྲའི་འདི་ལ་ང་ཚོ་ཁྲིམས་སྒྲིག་ཁ་ཤས་ཅིག་བསྣམས་ཕེབས་རེད་དེ། དེའི་ནང་ལོགས་ནས་ད་ང་ཚོ་གལ་ཆེ་ཤོས་དེ་རྒྱལ་དར་རྒྱལ་གླུ་རྒྱལ་རྟགས་གསུམ་དེ་ཨ་ནི་གཅིག་གྱུར་གྱི་ཁྲིམས་སྒྲིག་ཅིག་གཏན་འབེབས་ཐུབ་ཡ་རེད་པ། དེ་དཔེ་མི་སྲིད་ཡག་པོ་དང་གལ་ཆེན་པོ་ཅིག་ལོ་རྒྱུས་རང་གི་ཐོག་ནས་གལ་ཆེན་པོ་ཅིག་འདུག་ཆགས་སོང་། མི་རིགས་མཐུན་སྒྲིལ་ཡར་སྐུལ་འདེད་ཟེར་ཡར་རྒྱས་སྐུལ་འདེད་ཟེར་གི་དེ་འདྲའི་གི་ཁྲིམས་ཅིག་གཏན་འབེབས་བྱས་ཡོད་དུས་འདིས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་ཅིག་ཨ་ནི་ཅིག་རིམ་པས་རྩ་བརླག་ཏུ་གཏོང་ཡག་གི་སྲིད་ཇུས་ནག་པོ་ཅིག་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་ཨ་ནི་གྲོས་ཆོད་ཅིག་འཁྱེར་ཡོད་རེད། ཨ་ནི་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་ཡོད་རེད། འདི་གཏན་འབེབས་བྱུང་བ་དང་འདིའི་སྒང་ལ་ཡང་ང་ཚོ་ཅིག་དངོས་གནས་ཀྱི་ཅིག་བོད་མི་ག་རེ་ཟེར་ང་རང་ཚོ་གྲོས་ཚོགས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་གྱི་ཐོག་ནས་དེ་ལ་ཡང་གྲོས་བསྡུར་ལྷུག་པོ་གནང་ནས་འདི་གཏན་འབེབས་ཡག་པོ་ཞིག་བྱུང་ཡོད་རེད། རྩ་བའི་ཐེངས་འདིའི་གྲོས་ཚོགས་ཚོགས་དུས་དེ་ནི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། གྲོས་ཚོགས་མཇུག་སྒྲིལ་མ་གནང་གོང་དུ་ཚོགས་གཙོ་མཆོག་གིས་གསུང་བཤད་དང་འབྲེལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལོ་ལྔ་ཡི་རིང་གི་ལས་དོན་ཕྱོགས་བསྡོམས་གསུང་བཤད་གནང་སོང་། དེ་རིང་མཇུག་བསྡོམས་གསུང་བཤད་ཁྲོད་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་འཐབ་རྩོད་ནི་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་གནང་དགོས་པ་དང་། དེ་ཡང་ཕན་ཚུན་གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་རྒྱུ་ནི་ཐབས་ལམ་ཉག་གཅིག་ཁོ་ན་ཡིན་པ་སོགས་དྲན་སྐུལ་གནང་སོང་། གཙོ་བོ་ད་ད་ལྟ་ང་རང་ཚོ་གི་བསམ་བློ་གཏོང་ཡ་ལ་ད་བོད་ཀྱི་བདེན་པའི་འཐབ་རྩོད་འདི་ནི་འཚེ་མེད་ཞི་བའི་ཐོག་ནས་ད་ང་ཚོ་བོད་སྤྱིའི་དཀའ་རྙོག་སེལ་ཐུབ་ཡ་ལ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ང་ཚོ་ཐབས་ལམ་ཅིག་བསྟེན་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དཀའ་ངལ་དེ་སེལ་ཡ་ལ་ ཕན་ཚུན་འབྲེལ་མོལ་བྱས་ནས་དཀའ་ངལ་སེལ་ཐུབ་ཡག་གི་ད་ཐབས་ལམ་ཉག་གཅིག་དེ་ཆགས་བསྡད་རེད། དེ་འབྲེལ་ལམ་གྱི་ཐོག་ནས་ཐབས་ལམ་བརྒྱུད་ནས་ཡོང་དུས་ད་ཕྱོགས་གཉིས་ཀའི་གི་ཕན་ཚུན་གྱི་བཀའ་མོལ་ཞུ་ཡག་དང་ཨ་ནི་གནས་སྟངས་ཟེར་ན་མི་འདུག་དེའི་གི་བསམ་ཚུལ་དེ་ཚོ་རྟོགས་ཐུབ་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ནི་དེའི་ཐོག་ནས་རྒྱ་ནག་གཞུང་གི་ཐོག་ནས་ཡིན་ན་ཡང་བོད་ཀྱི་གནད་དོན་འདི་ལ་དེ་ག་དེ་ད་བཏང་སྙོམས་སུ་མེད་པའི་ཐོག་ནས་གལ་ཆེན་པོ་བརྩི་ཐུབ་ཡག་ལ་ང་ཚོ་ཐབས་ལམ་ག་རེ་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དེ་ལ་ཤུགས་རྐྱེན་ག་རེ་སྤྲད་ཐུབ་ཀྱི་འདུག་ང་ཚོ་བོད་པ་རང་གི་ངོས་ནས་དེའི་ཐོག་ནས་དམིགས་བསལ་གྱི་འགན་ཁུར་ག་རེ་ཞུ་ཐུབ་དགོས་འདུག་དེ་ཚོ་དེ་ད་ང་ཚོ་མུ་མཐུད་ནས་ཀྱི་བོད་དོན་བདེན་མཐའ་མ་གསལ་བར་དུ་དེ་མཇུག་སྐྱོང་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མ་ཟད་ཉེ་ལམ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་དང་འབྲེལ་ནས་བོད་རྒྱ་གཉིས་མི་རིགས་ཐ་དད་ཡིན་པར་བརྟེན་མི་རིགས་སོ་སོའི་ཐོབ་ཐང་དེ་མི་རིགས་སོ་སོ་ལ་དབང་བ་ཞིག་ཡིན་པ་དང་། བོད་རྒྱ་སྒྱུར་གྱི་སྲིད་བྱུས་དེ་ཁྲིམས་ཀྱི་ངོ་བོའི་ཐོག་ནས་ལག་བསྟར་བྱེད་ཕྱོགས་ཀྱི་ཁྲིམས་ཡིག་དེར་རྒྱལ་སྤྱིའི་སྤྱི་ཚོགས་ནང་བགྲོ་གླེང་ཤུགས་ཆེ་བྱེད་བཞིན་ཡོད་ཅིང་། རྒྱ་རིགས་ཤེས་ཡོན་ཅན་གྱི་ནང་དུའང་དེ་འདྲའི་འདོད་པ་མེད་པའི་རྣམ་འགྱུར་གསལ་པོ་སྟོན་བཞིན་པའི་གནས་སྟངས་ཐོག་ཁྲིམས་ཡིག་དེར་མོས་མཐུན་ཞུ་ཐབས་མེད་པའི་གནས་སྟངས་ཀྱི་ཐོག་ནས་ད་རེས་གྲོས་ཆོད་གཏན་འབེབས་ཐུབ་པ་ཡག་པོ་བྱུང་སོང་ཞེས་གསུངས་སོང་། རྒྱ་ནག་གཞུང་གི་ཅིག་དགོས་མཁོ་དང་ཨ་ནི་ཁོ་རང་ཚོ་གི་ད་ཅིག་རྒྱ་ཧན་མི་རིགས་ཀྱི་སྐད་ཡིག་དེ་ཚོ་ཤུགས་ཆེ་རུ་བཏོན་ཐུབ་ཡ། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་རིམ་པས་ད་རྒྱ་རིགས་ཀྱི་ངོ་བོ་ལ་བསྒྱུར་ཐུབ་ཡ་གི་ཐབས་ཤེས་གཏང་དགོས་པ་རེད། དེ་གཅིག་པུ་མ་རེད། གྲངས་ཉུང་མི་རིགས་དང་འབྲེལ་བའི་ཐོག་ནས་ད་ཆོས་རིག་རིག་གཞུང་རིག་གལ་ཆེན་པོ་ཚང་མ་དེ་རྒྱ་ནག་གི་རིག་གཞུང་གི་ཆ་ཤས་བསྒྱུར་ཐུབ་ཡ་ལ་ཁོ་ཚོས་ཐབས་ཤེས་བཏང་བསྡད་འདུག་དེ་ནི་དེ་འདྲ་གི་ཐོག་ནས་ད་དངོས་སུ་ད་རྒྱལ་སྤྱིའི་སྤྱི་ཚོགས་ནས་ད་དེ་ལ་དགག་པ་འདྲ་བོ་མ་སོང་ན་ཤུགས་ཆེན་པོ་ཡོང་འདུག་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་ནས་ད་ང་ཚོ་ཁྲིམས་ཡོད་རེད་ད་ཟེར་ནས་ཅིག་ལག་པ་བཤིག་ས་དབུས་རེད་ས་གནས་རེད་དེ་ལག་པ་བཤིག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁ་བཀག་ཡ་གི་ཐབས་ཤེས་གཏང་དགོས་རེད། དེ་ནི་དེ་འདྲས་ཀྱི་དུས་ཚོད་ལ་ང་རང་ཚོ་གི་གདོང་ལེན་བྱས་ནས་དངོས་ཡོད་གང་ཡིན་པ་དེ་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་ཅིག་མོས་མཐུན་མེད་པ་ང་ཚོ་དུས་རྒྱུན་དུ་ནས་ཅིག་དོ་སྣང་བྱས་ནས་དེ་ལ་ང་ཚོ་དགག་པ་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གྲངས་ཉུང་མི་རིགས་ཀྱི་ད་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེའི་ཐོག་ལ་བསམ་བློ་གཏོང་བ་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་བཞིན་པ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་ཤེས་ཡོན་ཅན་གྱི་ནང་ལོགས་ལ་ཡིན་ན་ཡང་དེ་ལ་འདོད་པ་མེད་པ་རྣམ་འགྱུར་གསལ་པོ་བསྟན་བསྡད་ཀྱི་གནས་སྟངས་ཆགས་བསྡད་ཤག་དེ་འདི་ང་རང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་དེ་ང་ཚོའི་ངོས་ནས་དུས་ནམ་ཡང་དེ་ལ་མོས་མཐུན་ཞུ་མ་ཐུབ་པའི་གནས་སྟངས་གཅིག་གི་ཐོག་ནས་ང་ཚོའི་གྲོས་ཆོད་དེ་འཇོག་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། གཞི་རྩའི་ད་རེས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའམ་ཚོགས་དུས་མཐའ་མའི་ཐོག་གཞུང་འབྲེལ་གྲོས་ཆོད་གསུམ་གཏན་འབེབས་གནང་ཡོད་པ་དང། དེ་ཡང་སྐུའི་གཅུང་པོ་དམ་པ་སྤྱི་ཟུར་མངའ་རིས་རིན་པོ་ཆེ་མཆོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད། དེ་བཞིན་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དང་འབྲེལ་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཅས་གཏན་འབེབས་གནང་ཡོད་པ་མ་ཟད། བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་སོགས་ཁྲིམས་བཟོའི་ལས་དོན་ཁག་ཅིག་ཕེབས་ཡོད་པ་རེད། ད་དེ་རིང་ང་ཚོ་ད་གྲོས་ཚོགས་ད་ལྟའི་གི་ད་ལས་ཐོག་སྤྱི་འཐུས་རྣམ་པ་རེད། བཀའ་ཤག་རེད། ང་ཚོ་གྲོས་ཚོགས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལན་མི་གྲོས་ཚོགས་མར་གྲོལ་བའི་སྐབས་ལ་ནས་རྒྱལ་ཁའི་ཐོག་ནས་ཨ་ནི་ང་རང་ཚོ་ཡིན་ནའི་རེད། སེམས་ཤུགས་དང་རེ་བ་གསར་བ་ཅིག་རེད་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90ལ་ཕེབས་ནས་ང་རང་ཚོ་ད་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་ནས་113རེད། 130བར་དུ་བཞུགས་ཡག་གི་དུས་ཚོད་འདི་འདྲའི་ཅིག་གི་དགའ་སྟོན་ཅིག་དང་། ཨ་ནི་དེ་ནས་ང་ཚོ་ཕར་རྒྱབ་བཤད་བྱས་ནས་ང་ཚོ་ཐོག་མ་ད་ལན་གྱི་བཀའ་ཤག་ཡར་ཕེབས་པའི་སྐབས་རེད། སྤྱི་འཐུས་ཕེབས་པའི་སྐབས་ང་ཚོ་གནས་སྟངས་ག་འདྲ་ཞིག་ཡོད་རེད་རེད་བ། ཡིན་ནའི་འདི་ལ་ང་ཚོ་བོད་མི་ཡོངས་རྫོགས་ཀྱི་ཐོག་ནས་ད་གདོང་ལེན་བྱས་ནས་ཨ་ནི་དེ་རིང་ང་ཚོ་ཡང་གནས་སྟངས་འདི་འདྲ་ཅིག་ཐོག་ནས་གྲོལ་ཡ་ཡོད་པ་འདི་ངས་གཟི་བརྗིད་ཞེ་པོ་ཅིག་དང་ཨ་ནི་ང་རང་ཡིན་ནའི་དགའ་ཚོར་ཆེན་པོ་ཞེ་དྲག་འདུག་ལོ་བཞི་དང་ཕྱེད་ཀ་ལྔ་དེའི་རིང་ལ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་སླེབས་པ་ཡིན། དཔེ་མ་སྲིད་དཀའ་ལས་ཁག་པོ་ཅིག་སླེབས་པ་ཡིན། དེ་སླེབས་ཡོང་དུས་ཙམ་པ་ད་ང་ཚོ་སྐབས་16པའི་གི་17ལ་རྩིས་སྤྲད་དུས་ཙམ་པ་ཧ་ལམ་ཧ་ལམ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་གནས་སྟངས་ཅིག་ཆགས་པ་རེད་བ། ཡིན་ནའི་ལས་ད་ང་ཚོ་མི་མང་གི་སྐུ་ཚབ་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་དགོས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། བཙན་བྱོལ་ནང་གི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་རྒྱུ་དེ་ང་རང་ཚོ་གཏོར་ན་འགྲིག་གི་མེད་པ་ཡིན་དུས་ད་ང་ཚོ་ཕར་ཚུར་ཚུར་ཚུར་མཐའ་མ་དེ་ལ་སྐབས་18པའི་སྤྱི་འཐུས་ལ་ཡང་ང་ཚོ་མང་གཙོ་ཀ་བ་གསུམ་ཤ་ཏག་ཏག་ཡོད་བསྡད་པ། ག་སོ་རེད། རང་དབང་ཅན་གྱི་སྡེ་ཚན་ཆ་ཚང་ཚང་བསྡད་པ་ཞིག་དེ་རྩིས་སྤྲད་དུས་ད་ངའི་ངོས་ནས་བཤད་ག་རེ་ཡིན་ལབ་པ་ཡིན་ན། སྐབས་17པ་ཟེར་ནས་ཡག་གི་ཆ་སྦྱང་ཡས་མང་པོ་འདུག་ཡིན་ནའི་ངན་པའི་ཆ་འདོར་དགོས་ཡས་དེ་འདྲ་དཔེ་མང་པོ་ཡོད་རེད། དེ་གའི་ཚང་མ་ཨ་ནི་སྐབས་18པའི་སྤྱི་འཐུས་སུ་སླེབས་ཀྱི་ཡོད་ནའི་ཕྱེད་ཀ་ས་རང་འཇགས་རེད། སུ་སླེབས་ཀྱི་ཡོད་ནའི་དེ་གའི་གི་བསམ་བློ་བཏང་དགོས་ཡས་ཅིག་རེད། འཁྲུག་པོ་རེ་ཞིག་བྱུང་ཡོད་རེད། ཡང་དོན་དག་ཁ་ཤས་ཐོག་ལ་ཡག་པོ་ཞེ་དྲག་བྱུང་ཡོད་རེད་བ། བྱེད་དུས་ཟེར་ན་ངས་ཀྱི་ཁྱོན་ཡོངས་ཀྱི་ཐོག་ལ་ཡ་ཕྱོགས་བསྡོམས་ཅིག་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་གྲོས་ཚོགས་ཟེར་མཁན་དེ་ནང་ལ་ཡ་ཁོ་བགྲོ་གླེང་བྱེད་ས་ཅིག་རེད། དེའི་ནང་ལ་ཡ་གནད་དོན་བྱེ་བྲག་པ་ཞིག་ཐོག་ལ་ཡ་ཨ་ནི་བསམ་བློ་མ་མཐུན་པ་དང་། ལངས་ཕྱོགས་མ་འདྲ་དེ་འདྲ་ཏན་ཏན་ཡོང་གི་རེད། དེ་ཁོ་གྲོས་ཚོགས་ཀྱི་ཆོས་ཉིད་རེད། དེ་ཤོད་ཤོད་དུས་ཧང་སང་ཡ་ཡོད་མ་རེད། ཡིན་ནའི་གལ་ཆེ་ཤོས་དེ་མཐའ་མའི་བབས་ས་དེ་ག་པར་བབས་ཀྱི་འདུག་བ། མཐའ་མའི་བབས་ས་དེ་ཐོག་ཅིག་ད་ལྟའི་ང་ཚོ་བོད་པའི་གི་གནས་སྟངས་དེ་སྐྱབས་བཅོལ་བའི་གནས་སྟངས་ཅིག་རེད། དེ་འདྲའི་ཛ་དྲག་ཅིག་གི་གནས་སྟངས་འདིའི་འོག་ལ་ཡ་མཐའ་མའི་བབས་ས་དེ་ང་ཚོའི་འཐབ་རྩོད་ཀྱི་ལས་དོན་དེའི་ཐོག་ལ་ཡ་བབས་ཡོང་གི་ཡོད་པ་ཡིན་ན་ཕལ་ཆེར་འགྲིག་པ་རེད་བསམ་གྱི་འདུག་ད། གཅིག་དེ་དང་པོ་དེ་ང་ཚོ་དམ་འབུལ་ཞུ་ཕྱོགས་དང་དམ་འབུལ་ཞུ་ས་དང་ཞུ་ཕྱོགས་ཀྱི་གནས་ཚུལ་དེ་ག་རེ་ཟེར་ཁྲིམས་སྒྲིག་བསྐྱར་བཅོས་ཐུབ་པ་འདི་གི་མ་འོངས་པ་དཀའ་ངལ་མ་བྱུང་ཡ་དེ་ཅིག་དཀའ་ངལ་དེ་སེལ་རེད་བ། ད་དེ་འདྲའི་གི་མཐའ་མ་དེ་ལ་ཨ་ནི་རྒྱལ་དར་རྒྱལ་གླུ་དང་འདི་ཚོ་གཏན་འབེབས་གཅིག་གྱུར་གྱི་གཏན་འབེབས་བྱུང་བ་དེ་ཡང་ང་རང་ཚོ་མ་འོངས་པ་གི་བོད་ཀྱི་ལོ་རྒྱུས་དང་ཨ་ནི་སྤྱི་ཡོངས་ཀྱི་ངོས་འཛིན་གྱི་ཐོག་ལ་རེད་བ། དེ་གལ་ཆེན་པོ་ཐུག་ཆགས་བྱས་ང་ཚོ་གཙོ་ཆེ་ཤོས་དེ་འདྲ་འགྲོ་རེད། ད་དེ་ལས་མིན་པ་མང་པོ་ཡོད་རེད་བ། ད་སྤྱི་ཡོངས་ཀྱི་གནས་སྟངས་ད་ཞུས་ན་ད་ལྟ་ཡག་པོ་འདྲ་བྱུང་སོང་བསམ་གྱི་འདུག་ད་ག་ཅི་ན་ང་ཚོ་ཚང་མས་མཁྱེན་གསལ་རེད་བ། ད་འགོ་འཛུགས་སྟངས་དེ་དེ་དཀའ་ངལ་ཅིག་བྱུང་རེད་བ། ད་ཡིན་ནའི་མཐའ་མ་དེ་ལ་ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་ཡིན་ནའི་རེད། ད་ད་ལྟ་རུ་རྒྱལ་དར་དང་དེ་འབྲེལ་བའི་གི་ཁྲིམས་ཡིག་ཆ་དེ་ནས་ཡིན་ནའི་རེད། དེ་དང་མཉམ་དུ་ཡང་ཚོགས་ཆུང་དང་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་དང་མཉམ་དུ་ཡང་ཞུ་གཏུག་ལས་འགུལ་སྤེལ་ཡ་ད་རྒྱལ་སྤྱིའི་ནང་ལོགས་ཡིན་ནའི་རེད། རྒྱ་གར་ནང་ལོགས་ཡིན་ནའི་རེད། དེ་འདྲའི་གི་གནད་དོན་དེ་ཚང་མ་ཅིག་ལྟ་དུས་ཀ་སྤྱི་ཡོངས་ནས་ཡག་པོ་བྱུང་སོང་བསམ་གྱི་འདུག་སོ་སོ་ངོས་ནས་ཡིན་ན་ཆ་ཤས་ལེན་ཡ་རེད། ག་རེ་ཡིན་ན་ཡང་ལེན་དགོས་ཡ་དེ་ལ་ལེན། ཨ་ནི་ཡང་གང་བྱུང་མང་བྱུང་ཡང་མ་བཤད་པ་བྱས་བྱས་གང་ལྟར་ང་ཚོ་རྙོག་དྲ་ག་ཚོད་ཉུང་ནས་ཡག་ག་འདུག་ཨ། ཡིན་ན་ཡང་ཅིག་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ཡིན་ན་ཡང་ང་རང་འཐབ་རྩོད་དེ་གཅིག་རེད་བ། བོད་ཀྱི་རྩ་དོན་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ་འདི་ཡི་ཐོག་ནས་ད་ལྟ་ཡག་པོ་ཞེ་དྲག་བྱུང་བསམ། སོ་སོ་ཡིན་པ་ཡིན་ན་ཡང་ད་བློ་བདེ་བོ་བྱས་བྱས་གྲོས་ཚོགས་སྐབས་17པ་དེ་ཚོ་བཞག་དགོས་ཡ་གི་བཞག་ཐུབ་ཡ་དང་ཨ་ནི་འདི་འདྲ་གི་གནས་སྟངས་ཆགས་སོང་བསམ་གྱི་ཡོད། ཁྲིམས་བཟོ་གི་ལས་དོན་ཡིན་ན་བཅའ་ཁྲིམས་གཞིར་བཟུང་གི་འགྲོ་ཐུབ་ཡ་རེད་བ། ད་ག་ནང་བཞིན་ཨ་ནི་ད་ལས་འགུལ་ག་འདྲས་བྱས་ནས་ད་བོད་ནང་གི་བོད་མི་དང་ད་ག་ནང་བཞིན་བཙན་བྱོལ་ནང་གི་བོད་མི་གཉིས་ཆ་ཐོག་ནས་ད་བསམ་བློ་བཏང་ནས་གནང་ཐུབ་ཡ་ལས་ཀ་ཅིག་ལས་འགུལ་ག་འདྲས་བྱས་ནས་འདི་ལ་ང་རྒྱབ་སྐྱོར་ཡོད། འདི་ད་ནང་བཞིན་ངེད་ཀྱི་ད་རེ་བ་ལ་གྲོས་ཚོགས་གསར་པ་ནང་ལས་ཅིག་གཞོན་སྐྱེས་མང་ཙམ་ཕེབས་ཐུབ་ཡ་རེད་བ། དེ་གསར་པ་ལ་ཡ་འདི་གསར་པ་འདི་ཡ་གལ་ཆེན་པོ་རེད་ཤག་རྙིང་པ་ཡ་ད་ག་ལ་གང་འཚམ་ཡོད་པ་ཅིག་ཆ་སྙོམས་ཐོག་ནས་ཕེབས་ཐུབ་ཡ་འདི་གནད་འགག་རེད་བསམ་གྱི་འདུག་ལགས། སོ་སོའི་བསམ་ཚུལ་ཤུགས་ཆེན་པོ་བཞག་དགོས་བྱུང་ནས་བཞག་དགོས་འདུག་ཞུ་ཡ་འབྱོར་བ་འདི་ངའི་བསམ་པ་གལ་ཆེན་པོ་ཞིག་མཐོང་སོང་། འདིའི་རྣམ་པ་སྟོན་ཡ་ཆེད་དུ་སྐབས་རེ་ཡང་མི་མང་ནང་ལོགས་ལ་འདོད་པ་ཚིམ་པ་མ་ཚིམ་པ་བྱུང་སྐོར་དེ་འདི་གནད་འགག་ཞེ་པོ་ཅིག་མཐོང་གི་མི་འདུག་སོ་སོའི་འོས་འགན་དེ་འཁྱེར་དགོས་པ་དེ་གལ་ཆེ་མཐོང་གི་འདུག་ཀུན་སློང་དེ་ཅིག་ཡོད་རེད་བ། བོད་གཞུང་སྲུང་སྐྱོབ་དང་བོད་ཀྱི་རྩ་དོན་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཀུན་སློང་འཁྱེར་ཐུབ་པ་ཡིན་ན། ཨ་ནི་མི་མང་ནང་ལོགས་ནས་ཕོག་ཐུག་ག་ལ་གང་འཚམ་ཅིག་ཐེབས་པ་ཡིན་ན་ངས་ཞེ་པོ་ཅིག་གནད་འགག་མཐོང་གི་མི་འདུག་གང་ལྟར་རྩ་དོན་གཙོ་བོ་བཞག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཞུ་ཡ། འདས་པའི་གི་ཉམས་མྱོང་ལ་གཞི་བཞག་པ་ཡིན་ན། ཨ་ནི་དངོས་གནས་དམངས་གཙོའི་གི་ལམ་སྲོལ་དེ་ཧ་ལས་པའི་གི་གཟི་བརྗིད་ཆེན་པོ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ང་རང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་ང་ཚོ་ཞུ་ཡ་ཅིག་ཡོད་རེད་བ། བཙན་བྱོལ་མ་འདྲ་ན་ནི་མ་འདྲ་ཅིག་ཡིན་དུས། ཨ་ནི་དངོས་གནས་ཧ་ལས་པའི་གི་གཟི་བརྗིད་ཆེན་པོ་ཅིག་དང་སོ་སོ་ལ་ཉམས་མྱོང་ཏོག་ཙམ་ཅིག་འདུག་ཕྱིན་བྱུང་སོང་ཟེར་ནས་ཞུ་ཡ་ཡིན། འདི་དང་ཨ་ནི། གཙོ་ཆེ་ཤོས་དེ་བོད་མི་མང་གི་འཐུས་མི་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་འཐབ་རྩོད་དང་བོད་ཀྱི་བདེན་མཐའ་གསལ་ཆེད་དུ་ལ་ཡ་ད་ཕྱག་ལས་གནང་ག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་སུ་ཕེབས་པ་ཡིན་ནའི་དངོས་གནས་དྲང་གནས་ངའི་རེ་བ་དེ་ཡ་ལྷག་བསམ་རྣམ་དག་བོད་སྤྱི་པ་རང་གི་ཐོག་ལ་ཡ་ཨ་ནི་ཅིག་སོ་སོའི་ངོས་ནས་ནུས་པ་གང་བཏོན་གནང་ཡ་ཡོད་པ་ཡིན་ནའི་འདི་འདྲ་ཅིག་བཏོན་གནང་གི་རེད་བསམ་པའི་རེ་བ་ཡོད། བཏོན་དགོས་ཀྱི་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་ཚར་དུས་ད་ང་ཚོའི་གི་གཞོན་པ་ཚོས་འགན་འཁྱེར་བྱས་བོད་ཀྱི་དཀའ་ངལ་སེལ་དགོས་ཡ་འདི་ད་ང་ཚོའི་གི་འགན་ཆགས་བསྡད་ཡོད། དེ་ཡིན་དུས་ཚང་མས་གི་ཧུར་ཐག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ད་ལྟ་ང་ཚོའི་གི་བོད་པའི་གནས་སྟངས་འདི་རྒྱལ་སྤྱིའི་སྟེང་ལ་ཡིན་ནའི་རེད། ང་རང་ཚོ་གི་བཙན་བྱོལ་གནས་བབ་ལ་ཡིན་ནའི་རེད། ཧ་ལས་པའི་གི་སྔར་དང་མ་འདྲ་བའི་གི་སྐུ་མདུན་གྱི་དགུང་ལོ་བབ་ལ་ཨ་ནི་གལ་ཆེན་པོ་ཅིག་མཐོང་གི་ཡོད་དུས་ག་ལ། ཨ་ནི་ཚང་མས་ཀྱི་འདུག་བྱས་ནས་ཕྱར་གྲུ་མཉམ་འདེགས་དང་ཨ་ནི་ཚང་མས་ཀྱི་བཀའ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འདུག་བྱས་ནས་ལྷག་བསམ་རྣམ་དག་གིས་བཏང་དགོས་ཡ་དེ་ཨ་ནི་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་གི་ཞན་ཆ་ཟེར་ན་གཅིག་དེ་ངའི་མཐོང་སྣང་ལ་བྱས་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་གང་ཟག་གླེང་སློང་བྱས་ཏེ་ཤུགས་ཆེ་ཡོང་གི་འདུག་ད་དེ་སྤྱིར་བཏང་མི་ཟེར་དེ་ཉོན་མོངས་དུག་གསུམ་གྱིས་བཟི་བསྡད་རྒྱུ་ཅིག་རེད་བ། དེ་ང་རང་གི་ད་འདས་པའི་ལོ་5གི་ཉམས་མྱོང་ཐོག་བྱས་པ་ན་མ་འོངས་པ་གནད་དོན་རང་གི་ཐོག་ལ་གླེང་སློང་ཤུགས་ཆེ་འགྲོ་བ་ཡིན་ན། རང་བཞིན་གྱི་གང་ཟག་དང་གང་ཟག་གི་རྩོད་གཞི་དང་གང་ཟག་དང་གང་ཟག་གི་མ་དགའ་བ་གི་དེ་རང་བཞིན་འཇམ་འགྲོ་གི་རེད་བ། སྤྱི་འཐུས་ལྷན་ཚོགས་བོད་རྒྱ་ཆེ་མི་མང་སྐུ་ཚབ་རེད། སྐུ་ཚབ་ཚོའི་ངོས་ནས་བཀའ་འཁྲོལ་ཅི་ཡང་གནང་གི་རེད། འཛིན་སྐྱོང་ལ་ཡང་ལས་དོན་དེ་ག་དེ་ཡང་ཕྱོགས་བསྡོམས་བྱས་ནས་གྲུབ་འབྲས་ཡག་པོ་བྱུང་འདུག་མེད་དེ་སྟངས་འཛིན་ཅིག་གནང་དགོས་ཀྱི་ཡོད། སྟངས་འཛིན་དང་ཕྱོགས་དེ་ག་དེ་གནང་གི་ཡང་མཉམ་འདུ་མཉམ་རུབ་བྱས་ནས་བོད་ཀྱི་རང་དབང་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསྐྱལ་ནས་མཐར་ཐུག་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་དེ་ང་ཚོ་བཙན་བྱོལ་བ་བསྡད་མཁན་གྱི་ལས་འགན་ཡིན་དུས་ཙམ་པ་དེ་རྡོག་རྩ་གཅིག་སྒྲིལ་མེད་ན། ང་ཚོ་བཀའ་སྤྱི་གཉིས་རྡོག་རྩ་གཅིག་སྒྲིལ་ཡོང་ཡ། ཆོལ་གསུམ་ བོད་མི་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཕྱར་བ་གྲུ་འདེགས་ངང་སྒྲིག་འཛུགས་ལ་བཀོད་ནས་རྒྱབ་སྐྱོར་བྱེད་ཡ། དཔྱ་ཁྲལ་ལག་དེབ་མེད་མཁན་དཔྱ་ཁྲལ་ལག་དེབ་བཟོ། གཞུང་གི་བཀོད་ཁྱབ་ག་རེ་ཡོད་ན་སོ་སོའི་རྒྱུ་ནོར་དུས་ཚོད་བཏང་བྱས་ནས་བོད་ཀྱི་རྩ་དོན་མ་ཟད་བསྟན་སྲིད་ཀྱི་ལས་དོན་ཁག་ཚང་མ་ལ་ཤུགས་རྒྱག་ཡག་གི་དུས་ཚོད་རེད་ཤག་མ་འོངས་པ་ཡིན་ན་མཐུན་སྒྲིལ་ཡག་པོ་ཞིག་ཐོག་ནས་ཨ་ནི་སྡིངས་ཆ་ཡག་པོ་ཞིག་བསྐྲུན་བྱས་གྲོས་ཚོགས་ནས་རེད་བ། མི་མང་སེམས་ཤུགས་མ་ཆག་ཡ་ཞིག་དང་མི་མང་ཡིན་ན་ཡང་སྤྱི་འཐུས་ཟེར་དུས་མཐོང་བརྩི་དགོས་ཡ་ཞིག་དེ་འདྲ་ཅིག་གནང་དགོས་ཀྱི་ཡོད་རེད་བསམ་གྱི་ཡོད།